བརྗིད་ཉམས་ལྡན་པའི་ཕོ་བྲང་ཁྲི་རྩེ་དམར་པོ། ཕོ་བྲང་འདི་ཉིད་དམར་པོ་རི་སྟེང་དུ་ཆགས་ཡོད་ཅིང་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པར་བཤད། བོད་ལྗོངས་ལྷ་ལྡན་གྲོང་གི་དབུས་སུ་བརྗིད་ཉམས་དང་ལྡན་པའི་སྒོ་ནས་ལྷང་ངེར་གནས་ཡོད། ཕོ་བྲང་འདི་ཉིད་སྤྱི་ལོ་633་ལོར་དུས་རབས་བདུན་པ་ནང་ནས་བོད་རྒྱལ་སྲོང་བཙན་སྒམ་པོས་སྲིད་དབང་སྲ་བརྟན་དུ་ཡོང་ཆེད་བཞེངས་པ་རེད། དེ་དུས་ཀྱི་ཕོ་བྲང་པོ་ཏཱ་ལ་མིང་ལ་ཁྲི་རྩེ་དམར་པོ་ཞེས་ཟེར་ལ། ཕོ་བྲང་གི་ཚུགས་ཀ་ཡང་ད་ལྟ་འདི་འདྲ་མིན་པར་པར་འདི་དང་འདྲ་བོར་ཡོད་པར་བཤད། ཕོ་བྲང་འདི་ཉིད་རྒྱལ་རབས་33་པ་རྒྱལ་པོ་སྲོང་བཙན་སྒམ་པོ་ནས་རྒྱལ་རབས་42་པ་ཁྲི་འུ་དུམ་བཙན་གྱི་བར་གྱི་རྒྱལ་པོ་རྣམས་ཀྱི་མཁར་རྫོང་ཡིན་འདུག་ཕྱིས་སུ་བོད་སིལ་བུར་འཐོར་རྗེས་དམག་འཁྲུག་གི་མེ་ལྕེ་ཡིས་ཕོ་བྲང་འདི་ལ་གཏོར་བརླག་ཚབས་ཆེན་ཐེབས་ཡོད་མོད། འོན་ཀྱང་སྤྱི་ལོ་1645་ལོར་རྒྱལ་བ་ལྔ་པ་ཆེན་པོ་མཆོག་གིས་ཕོ་བྲང་དཀར་པོ་གསར་བཞེངས་མཛད་པ་དང་། སྤྱི་ལོ་1690་ལོར་སྡེ་སྲིད་སངས་རྒྱས་རྒྱ་མཚོས་ཕོ་བྲང་དམར་པོ་དང་གསེར་གདུང་འཛམ་གླིང་རྒྱན་གཅིག་བཞེངས་འགོ་ཚུགས་ནས་སྤྱི་ལོ་1693་ལོར་ལས་མཇུག་གྲོལ་ཞིང་། དེ་རྗེས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ཉམས་གསོ་དང་རྒྱ་སྐྱེད་མཛད་པར་བརྒྱུད་ནས་ད་ལྟ་གཞི་ཁྱོན་འདི་ལྟར་གྲུབ་པ་རེད། འཛུགས་སྐྲུན་འདི་ནི་འཛམ་གླིང་སྟེང་རྒྱ་མཚོ་ངོས་ནས་ས་བབ་མཐོ་ཤོས་ཡིན་པའི་ཕོ་བྲང་དང་། མཁར་རྫོང་། ད་དུང་དགོན་པ་བཅས་ངོ་བོ་གཅིག་ཏུ་འདྲེས་པའི་བརྗིད་ཆགས་ཉམས་དགའ་བའི་འཛུགས་སྐྲུན་ཞིག་ཡིན་ལ། འདི་ནང་ལ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་13་བར་གྱི་སྐུ་གདུང་མཆོད་རྟེན་དང་། ཐང་ཀ་རྩ་ཆེན། དཀྱིལ་འཁོར། བོད་ཀྱི་ལོ་རྒྱུས་མཚོན་བྱེད་ཀྱི་ལྡེབས་རིས། ད་དུང་བླ་ཆེན་རྣམས་བཞུགས་སའི་གཟིམ་ཤག་སོགས་ཡོད། སྤྱི་ལོ་1994་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕོ་བྲང་འདི་ཉིད་འཛམ་གླིང་རིག་གནས་ཤུལ་བཞག་ནང་ཐོ་འགོད་བྱས་པ་རེད། 抖音。